ད་ངས་ད་ལྟ་སྲིད་སྐྱོང་གི་བཀའ་མོལ་དེ་སྔོན་ལ་མ་བརྗེད་གོང་ལ་ད་ང་ཚོའི་སྲིད་སྐྱོང་གི་ཀླད་པ་དེ་ག་རེ་ཡིན་མིན་སྔོན་ལ་མི་མང་ལ་ངོ་སྤྲོད་བྱས་ན་བསམ་སོང་། ཐོག་མར་དེ་ལ་ང་སྔོན་མ་སློབ་གྲྭ་སློབ་པའི་སྐབས་ལ་ང་ཚོའི་གི་སློབ་སྦྱོང་གི་སློབ་དེབ་ནང་ལོགས་ལ། རྐུ་མ་གི་ལོ་རྒྱུས་ཅིག་ཡོད་རེད། རྐུ་མ་དེ་ག་རེ་ཟེར་ན་རྐུ་མ་དེ་དྲིལ་བུ་རྐུ་མཁན་ཅིག་གི་རྐུ་མ་ཅིག་གི་ལོ་རྒྱུས་ཤིག་ཡོད་རེད། ད་དེ་རྐུ་མ་དེ་གི་དྲིལ་བུ་རྐུ་མ་རྒྱག་ག་ཕྱིན་པ་རེད། ད་དྲིལ་བུ་རྐུ་མ་རྒྱག་ག་ལ་ག་རེ་བྱས་ཡིན་ཟེར་ན་ཁོ་དྲིལ་བུ་རྐུ་མ་རྒྱག་མཁན་དེ་གི་ཁོའི་བསམ་བློའི་ནང་ལ་གྲ་སྒྲིག་ཅིག་དེ་ཧ་གོ་ཡོད་རེད། ཁོས་ག་རེ་ཧ་གོ་གི་ཡོད་རེད་ཟེར་ན། དྲིལ་བུ་དེ་སྐད་རྒྱབ་དུས་ལ་མི་ཚང་མས་ཧ་གོ་འགྲོ་གི་རེད་བསམ། རྐུ་མ་རྒྱག་ག་འགྲོ་དུས་ལ། དེ་འདྲས་གསུང་དུས་ལ་ཁོ་གི་ག་རེ་བྱས་མེད་ཡོད་རེད་ཟེར་ན། ཁོས་སོ་སོའི་ཨམ་ཅོག་གཉིས་ཆ་བཀབ་བྱས་རྐུ་མ་རྒྱག་ག་ཕྱིན་པ་རེད། དྲིལ་བུ། སོ་སོའི་ཨམ་ཅོག་བཀབ་བཞག་ནས་མིའི་ཨམ་ཅོག་མ་བཀབ་ཙང་དེ། མི་གང་ག་སླེབས་ཀྱི་རེད་བ། དེ་ནང་བཞིན་གྱི་ད་ལྟའི་གི་ང་ཚོའི་གི་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་། སྲིད་སྐྱོང་གི་ཤོག་ཐོག་མི་ཚང་མས་སོ་སོའི་གི་རིག་པ་བྱེད་ཡས་ཀྱི་སྒོ་ཡོངས་སུ་རྫོགས་པ། སོ་སོ་བདེན་རྫུན་དབྱེ་འབྱེད་བྱེད་ཡས་ཀྱི་རིག་པ་གི་སྒོ་ཡོངས་སུ་བཀབ་བྱས་སོ་སོའི་སྒོ་བཀབ། ཨ་ནི་ཉན། ཨ་ནི་སྐུ་ངོ་གིས་གང་བཤད་པ་དེ་ཝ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 ་ཟེར་ལག་པ་བརྡབ། འགྲོ་བསྡད་ཡོད་རེད། ད་ངས་དེ་རིང་ག་རེ་བཤད་ཀྱི་ཡིན་ཟེར་ན། སྲིད་སྐྱོང་གི་ལོ་བཞི་ནང་ལོགས་ལ་བྱས་པའི་གི་ལས་ཀའི་ནང་ལོགས་ལ་ཁྱུག་ཙ་ཁྱུག་ཙ་ཁྱུག་ཙ་ཅིག་ལ་བཤད་ཀྱི་མིན། དེ་བྱས་གཉིས་པ་དེ་ལ་ངས་འདི་གའི་བཤད་ཚར་བའི་གི་རྗེས་དེ་ལ་ངས་སྲིད་སྐྱོང་གིས་སྐྱབས་མགོན་རིན་པོ་ཆེ་ལ་ཀྱག་ཀྱག་ཞེ་པོ་ཅིག་བཏང་བཞག་པ་རེད། དེ་ང་མར་འགྲེལ་བཤད་ཅིག་རྒྱབ་པ་ཡིན། ཨ་ནི་ད་ང་ཚོ་འགོ་བཙུགས་པ་ཡིན་ན། སྐུ་ངོ་སྲིད་སྐྱོང་ལ་ཐོག་མར་ཕེབས་པའི་གི་ཉིན་མོ་དེ་ལ་ཐོག་མར་ལས་ཀ་དེ་འགོ་ག་ནས་བཙུགས་ཡོད་རེད་ཟེར་ན། འཕྲོད་བསྟེན་ལས་ཁུངས་ནས་བཙུགས་ཡོད་རེད། སྐུ་ངོ་གིས། འཕྲོད་བསྟེན་ལས་ཁུངས་ཀྱི་འགོ་བཙུགས་ཡས་དེ་ག་འདྲས་ཟེར། ཉི་མ་ཐོག་ལག་པ་ཐེངས་དང་པོ་དེ་རོ་སྐྱེལ་ཡས་ཀྱི་མོ་ཊ་ཅིག་སྒོ་ཕྱེ་བཞག་པ་རེད། སྐུ་ངོ་གིས། དེའི་སྒོ་ཕྱེ་ག་ཕྱིན་པ་རེད་ད། དེའི་སྒོ་ཕྱེ་བྱས་པའི་གི་རྐྱེན་གྱིས་སྐུ་ངོ་སྲིད་སྐྱོང་གིས་ད་འཕྲོད་བསྟེན་ལས་ཁུངས་ཀྱི་ལས་ཀ་ད་ལྟ་བར་དུ་སྐུ་ངོ་སྲིད་སྐྱོང་ལ་ལས་ཀ་སྣ་གཅིག་སྟོན་ཡས་མེད་པ་ཁ་ཤས་ན་རེ་རྐྱང་རྐྱང་བྱུང་ཡོད་རེད། ད་རྦད་དེ་དེ་ཙམ་མ་ཚད་འཛམ་བུ་གླིང་གི་མི་རྦད་དེ་འཕྲོད་བསྟེན་ནང་ལ་དཀའ་ངལ་བཟོས་བཞག་པ་རེད། ཨ་ནི་འཕྲོད་བསྟེན་ལས་ཁུངས་ཀྱི་རོ་སྒམ་ཐེངས་དང་པོ་དེ་ག་ལ་རོ་སྒམ་ཡི་སྒོ་འབྱེད་ག་ཕྱིན་ནས། ཨ་ནི་དེའི་རྐྱེན་པས་ཀྱི་བོད་པའི་གི་ད་ང་རང་ཚོ་བོད་པ་ཟེར་མི་འདི་མི་རིགས་འདི་ཁོ་རང་རྣམ་རྟོག་ཅན་གྱི་མི་རིགས་ཤིག་རེད། ག་རེ་ཟེར་ན་ནང་པ་སངས་རྒྱས་ཀྱི་ཆོས་ལུགས་པས་རྣམ་རྟོག་ལུང་པ་གང་ཁྱེར་ཅན་ཆོས་ལུགས་དེ་ཆོས་ལུགས་ནས་ཤན་ཞུགས་བྱས་ནས། ད་ཆོས་ལུགས་ཀྱི་ཡག་ག་དེ་གས་ང་ཚོ་ལ་ཤན་ཞུགས་ཡོད་མ་རེད། སྡུག་ག་དེ་གས་རྣམ་རྟོག་ཅིག་དེ་ཚོ་ཚང་མ་ཤན་ཞུགས་བསྡད་ཡོད་རེད། དེ་འདྲའི་གི་རྣམ་རྟོག་ཅིག་སློང་བའི་རྐྱེན་གྱིས། ཨ་ནི་ང་ཚོ་འཕྲོད་བསྟེན་གྱི་ངོས་ནས་བཤད་ན། སྐུ་ངོ་སྤེན་པ་ཚེ་རིང་སླེབས་ནས་བྱས་ནས་དབུས་བོད་མིའི་བཙན་བྱོལ་གྱི་སྤྱི་ཚོགས་ནང་ལ་རོ་མང་ཤོས་སྟོན་དགོས་བྱུང་བ་རེད་ད། དེ་སྐུ་ངོ་སྲིད་སྐྱོང་གི་ཐོག་མར་ལས་ཀ་དེ་རེད། སྐུ་ངོ་སྲིད་སྐྱོང་གི་ལས་ཀ་གཉིས་པ་དེ་ག་པར་ལ་འགོ་བཙུགས་རེད་ཟེར་ན། ཤེས་རིག་སྒང་ལ་ཕྱིན་པ་རེད། ཤེས་རིག་སྒང་ལ་སྐུ་ངོ་གིས་ས་རཱ་ལ་དེ་སྐུ་ངོ་མི་གས་གདན་འདྲེན་ཞུས་ནས་བཀའ་སློབ་གནང་དུས་ལ་སྐུ་ངོ་སྲིད་སྐྱོང་གིས་ཤེས་ཡོན་སྒང་ལ་ག་རེ་གསུངས་ཤོག་རེད་ཟེར་ན། ཐེངས་དང་པོ་དེ་ག་ལ་སྐུ་ངོ་གིས་སློབ་སྦྱོང་སྤྲད་དུས་ལ་སྤུ་གུའི་གདོང་ཁ་ལ་བལྟས་ནས་སློབ་སྦྱོང་སྤྲད། བཀའ་སློབ་དེ་གནང་ཤག་རེད་ད། དགེ་རྒན་སྐབས་དེར་སྤུ་གུའི་གདོང་ཁ་དེ་སྤུ་གུ་དེ་སྤྱོད་པ་ལོག་ས་རེད་བསམ་འདུག་ན་སློབ་སྦྱོང་མ་སྤྲད། དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན། སྐུ་ངོ་གིས་ཐོག་མར་ནས་སློབ་གྲྭའི་དགེ་རྒན་དེ་ལ་ཁ་གཡར་སའི་གི་ལམ་ཁ་བཙལ་བྱས་ཁོ་ལས་ཀ་ཡང་དག་པ་ཅིག་བྱེད་བཅུག་ཡས་ཀྱི་ལམ་ཁ་ལ་མ་བཅུག་པ་རེད། ཁོ་སོ་སོའི་གི་སྒེར་དོན་འབའ་ཞིག་སྒྲུབ་ཡས་ཀྱི་ཆེད་དུ་ལམ་ཁ་ཅིག་བཙལ་ནས་གསུངས་བཞག་པ་ཅིག་ཆགས་བསྡད་ཀྱི། དེ་རིང་སང་ད་སྐུ་ངོ་ལ་ཤེས་རིག་གི་ཐོག་ནས་ད་ལྟ་བར་དུ་ང་ཚོ་ཤེས་རིག་ལས་ཁུངས་ཀྱི་སྐུ་ངོ་ལ་སློབ་གྲྭ་ཆེན་མོ་ཐོན་པའི་གི་མི་ག་ཚད་ཁི་སྤྱི་ཚོགས་ནང་ལ་བཤད་ཡས་ཡོད་མ་རེད། ལས་རིགས་ཁག་ལ་འགྲོ་མཁན་གྱི་སྤུ་གུ་འདི་ག་ཚད་ཅིག་ང་ལས་རིགས་ཁག་ལ་འགྲོ་ངའི་གི་དུས་ཚོད་ལ་འདི་ག་ཚད་ཅིག་ལས་རིགས་ཁག་ལ་འགྲོ་མཁན་ཐོན་བསྡད་ཡོད། འདི་གས་ལ་ལས་ཀ་འདི་འདྲ་ཅིག་བགོ་བཤའ་རྒྱག་ཡོད་ཟེར་ཤེས་རིག་གི་ཐོག་ལ་ཚིག་གཅིག་བཤད་ཡས་ཡོད་མ་རེད། དེ་ལས་ལྡོག་སྟེ་སྐུ་ངོ་གིས་ག་པར་ཕྱིན་ནས་ཅི་ཤེས་གཅིག་ལ་སློབ་གྲྭ་སྒོ་རྒྱག་དགོས་འདུག་དམའ་དམའ་ལ་སློབ་གྲྭ་སྒོ་རྒྱག་དགོས་འདུག་ཅི་ཤེས་གཅིག་ལ་སྤུ་གུ་བརྒྱད་ལས་མི་འདུག་ཟེར་ཅིག་སློབ་གྲྭ་ཁག་ལ་དེ་འདྲས་ཁ་ཤས་ན་རེ་རྐྱང་རྐྱང་ལས་བཤད་ཡས་ཡོད་མ་རེད། ད་སྐུ་ངོ་ལོ་བཞིའི་ནང་ལ། དེ་སྐུ་ངོ་གི་ཤེས་རིག་ཐོག་ལ་རེད། གི་ནང་སྲིད་ཀྱི་ཐོག་ལ་ཞུས་པ་ཡིན་ན། སྐུ་ངོ་གི་དཔལ་འབྱོར་ཡོང་ཁུངས་མང་ཆེ་ཅིག་སྒོ་ཐད་བཅུག་ཚར་རེད། དཔེར་ན། ང་ཚོ་དཔལ་འབྱོར་གྱི་ཡོང་ཁུངས། ནང་སྲིད་ནང་ལོགས་ལ་ཆ་བཞག་པ་ཡིན་ན། ནང་སྲིད་ལས་ཁུངས་ཀྱི་མི་མང་པོ་སྐུ་ངོ་ནང་སྲིད་ཀྱི་ཐོག་ནས་མར་ག་ས་ག་ལ་གཞིས་ཆགས་ཁག་ལ་ཅིག་འགྲོ་བའི་སྐབས་ལ་གཞིས་ཆགས་ཡར་རྒྱས་བཏང་ཡས་ཀྱི་ནང་སྲིད་ཀྱི་མི་མང་ནང་སྲིད་ཀྱི་ཐོག་ནས་ཞུས་པ་ཡིན་ན། ད་ས་གནས་ས་གནས་ལ་ཡར་རྒྱས་བཏང་དགོས་པའི་མི་མང་པོ་ཅིག་གི་ཐུག་དུས་ལ་སྐུ་ངོ་གིས་ག་རེ་གསུངས་བཞག་རེད་ཟེར་ན། བཀའ་སློབ་གནང་སྟངས་གཅིག་ལ་སྐུ་ངོ་གིས་རྦད་དེ་མི་ཚང་མ་མནན་བཞག་རེད། དབུས་བོད་མིའི་སྒྲིག་འཛུགས་ཨ་རི་གི་ཌོ་ལར་བཀོག་ཡས་ཌོ་ལར་བཟོ་ཡས་ཀྱི་བཟོ་གྲྭ་མ་རེད་ད། སྐུ་ངོ་གིས་བཀའ་སློབ་དེ་འདྲས་ཅིག་བཀའ་བཀྱོན་གནང་བྱས་མི་ཚང་མ་ནང་སྲིད་ཐོག་ལ་རེ་བ་མེད་པ་བཟོས་ཚར་རེད་ད། ད་སྐུ་ངོ་གིས་ཕྱི་འབྲེལ་ཐོག་ལ་དཔེ་ཆ་བཞག་ཕྱི་འབྲེལ་ཐོག་ལ་ང་ཚོ་ཡག་ཤོས་ཡོང་ས་ཨོ་སི་ཁྲུ་ལི་ཡ། མི་མང་པོ་ཕྱི་འབྲེལ་གྱི་ཐོག་ནས་ཨོ་སི་ཁྲུ་ལི་ཡ་ལ་གཟིགས་སྐྱོང་ཡག་པོ་ཞེ་པོ་ཡོད་རེད། དེ་ཚོ་ཚང་མ་སྐུ་ངོ་གིས་ཨོ་སི་ཁྲུ་ལི་ཡ་ལག་པ་དམ་པོ་འདུག་ཟེར་ནས། དེ་འདྲའི་གི་ཨོ་སི་ཁྲུ་ལི་ཡ་གི་ད་འཐུས་མི་དེ་ཚོ་དཔེ་ལག་པ་དམ་པོ་ཡོད། ང་ཨོ་སི་ཁྲུ་ལི་ཡ་ལ་རེ་བ་མེད་ལབ་ནས་ཨོ་སི་ཁྲུ་ལི་ཡ་ལ་མི་འགྲོ་ས་དང་བོད་པ་སྐྱོ་པོ་དེ་ཚོ་སྐྱབས་བཅོལ་འགྲོ་སའི་གི་ལམ་ཁ་ཡོངས་སུ་རྫོགས་པ་བཀག་བཞག་རེད་ད་སྐུ་ངོ་གིས། འདི་ཧ་ལས་པ་ང་ཚོ་ལ་ཕངས་དགོས་ཡས་ཅིག་རེད། ག་རེ་ཟེར་ན་དཔེ་ཆ་བཞག་ན་དཔེ་མཚོན་ང་འདྲ་པོ་ཅིག་ལ་མི་གཞན་པ་ལ་དཔེ་མཚོན་བཞག་མ་རེད། ང་འདྲ་པོ་ཅིག་ང་རྒྱ་གར་ལ་བསྡད་པའི་སྐབས་ལ་ག་འདྲས་ཅིག་ཡོད་རེད་ཟེར་ན། ཁང་པ་ཆུང་ཆུང་ཅིག་གི་ནང་ལ་ད་ལྟ་ངེད་ཀྱི་སྤུ་གུ་གི་ཉལ་ཁང་ཚད་ཅིག་ལས་ཡོད་མ་རེད། དེ་འདྲས་ཅིག་གི་ནང་ལ་ཉལ་ཁྲི་གཉིས་རྒྱོབ། མདུན་དེ་ལ་ངེད་ཀྱི་ཨལ་མ་རི་དང་དེ་ཚོ་བཞག་ཀ་ཡིག་བླུགས་ས་དང་དེ་ཚོ་བཞག་ཚུར་ཕྱོགས་དེ་ལ་ཐབ་ཚང་བཞག་ཚུར་ཚེ་དེ་ལ་ཊི་ཝི་ཆུང་ཆུང་ཅིག་བཞག་བྱས་ང་ཚོ་དེ་འདྲས་ཀྱི་འཚོ་བ་སྐྱེལ་རེད་ད། དེ་འདྲས་ཀྱི་འཚོ་བ་ལོ་15་16་སྐྱེལ་ཡིན། ལོ་17 18་སྐྱེལ་ཚར་ཡིན་རྒྱ་གར། དེ་ཨོ་སི་ཁྲུ་ལི་ཡ་སླེབས་ནས་ག་རེ་ཡོད་རེད་ཟེར་ན། ད་ང་ལོ་བཞི་ལྔའི་ནང་ལོགས་ལ་སོ་སོ་ལ་བདག་དབང་ཡོད་པའི་ཁང་པ་ས་ཁང་ཁག་གཉིས་ཙམ་ཉོས་ཐུབ་པ། ཨ་ནི་མོ་ཊ་ཆ་བཞག་ན་གཉིས་ཙམ་ཉོས་པ། གཉིས་གསུམ་དེ་འདྲ་ཉོས་བཞག་བཞག་རེད། ད་དེ་འདྲའི་གི་གནས་སྟངས་ཆགས་ཡས་འདི་ཨོ་སི་ཁྲུ་ལི་ཡ་ལ་ང་སྐྱབས་བཅོལ་སླེབས་པ་འདི་ཨོ་སི་ཁྲུ་ལི་ཡ་གི་ཁོར་ཡུག་དེ་ཡག་པོ་ཡོད་པའི་རྐྱེན་གྱིས་ང་བཙན་བྱོལ་ལ་སླེབས་ནས། འདི་ལ་སླེབས་པའི་སྐབས་ལ་ཁང་གླ་གཡར་ནས་དཀའ་ངལ་བྱུང་བའི་གི་མྱོང་ཚོར་དེའི་རྐྱེན་པས་གི་ད་འདི་ལ་མི་བོད་པ་ག་ཚད་མང་མང་སླེབས་ཐུབ་ན་བསམ་པའི་གི་དེ་འདྲའི་གི་རེ་བ་བཅོལ་གི་ཡོད། དེ་ཡོངས་སུ་རྫོགས་པ་སྒོ་རྒྱག་བཅུག་ཤོར་རེད་ད་སྐུ་ངོ་གིས། སྐུ་ངོ་གིས་དེ་ཡོངས་སུ་རྫོགས་པ་ཕྱི་འབྲེལ་གྱི་ཐོག་ནས་དེ་འདྲའི་ཅིག་བྱས་བཞག་རེད། ད་སྐུ་ངོ་གིས་དཔལ་འབྱོར་ལས་ཁུངས་ཀྱི་ཐོག་ནས་ཞུས་པ་ཡིན་ན། དཔལ་འབྱོར་ལས་ཁུངས་ཀྱི་དཔལ་འབྱོར་ཡོང་ཁུངས་འདི་གལ་ཆེ་ཤོས་རེད། བཙན་བྱོལ་དབུས་བོད་མིའི་སྒྲིག་འཛུགས་གནས་དང་མི་གནས་ཟེར་དེ་ཚོ་དཔལ་འབྱོར་ལ་རག་ལས་པ་རེད། དཔལ་འབྱོར་ཡོད་པ་ཡིན་ན་སྒྲིག་འཛུགས་དེ་གནས་ཐུབ་ཀྱི་རེད། སྒྲིག་འཛུགས་དེ་ནང་ལས་ཀ་བྱེད་མཁན་སླེབས་ཐུབ་ཀྱི་རེད། མི་མང་པོ་དེ་བྱེད་ཐུབ་ཀྱི་རེད། མི་མང་པོ་ང་ཚོ་འཚོ་གནས་བྱེད་ཐུབ་ན་འཚོ་གནས་བྱེད་ཐུབ་ས་ཟེར་དེ་གལ་ཆེ་ཤོས་རེད། དཔལ་འབྱོར་ལས་ཁུངས་གལ་ཆེ་ཤོས་རེད། འདི་སྐུ་ངོ་གིས་ག་རེ་རེད་ཟེར་ན། དཔལ་འབྱོར་གྱི་ཡོང་ཁུངས་ཡག་ཤོས་ཡོད། དཔལ་འབྱོར་གྱི་ད་ལྟ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་གཡང་ལ་གཡུག་ཡས་རེད་ཟེར་ནས་སྒོ་རྒྱབ་བཅུག་བཞག་རེད། ད་དཔལ་འབྱོར་ལ་རྦད་དེ་ལག་པ་འཆང་གི་མེད། དེ་ཙམ་མ་ཟད་སྐུ་ངོ་གིས་ག་རེ་གསུངས་ཡོད་རེད་ཟེར་ན། ཨ་རི་ལ་བོད་མ་ཁོ་རང་ཨ་རི་དེ་མ་མི་དེ་ཚོས་དྲི་བ་བཏང་འདུག་ག་གངས་ལྗོངས་དཔལ་འབྱོར་ཁང་ཞབས་ཞུ་སྒོ་རྒྱག་གི་རེད་ཟེར་ནས་རྒྱག་གི་རེད་མ་རེད། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་སྒོ་རྒྱག་གི་ཡིན། ག་རེ་ཅན་ཟེར་བ་ཡིན་ན་དེ་ཚོང་གི་སྡེ་ཚན་རེད་ཤག་ཚོང་གི་སྡེ་ཚན་མེད་ན་སྐུ་ངོ་ཁྱེད་རང་ག་ནས་ཡོང་ཁུངས་ཡོང་གི་ཡོད་རེད། ཞིང་ཁ་བཏབ་ནས་ཞིང་ཁའི་གི་ཡོང་ཁུངས་ཡོད་པས། གཏེར་ཁ་བཙོང་ནས་གཏེར་ཁའི་ཐོན་ཁུངས་ཡོད་པས། འབྲོག་ལས་གཉེར་ནས་འབྲོག་ལས་ཀྱི་འབྲོག་ས་གཉེར་སའི་གི་ས་ཆ་ཡོད་པས། སྐུ་ངོ་ཁྱེད་རང་ཡོང་ཁུངས་ག་པར་ཡོད། ཚོང་ལས་མེད་ན་ཡོང་ཁུངས་ཁོ་རང་ཡོད་མ་རེད། ད་སྐུ་ངོ་དབུས་བོད་མིའི་སྒྲིག་འཛུགས་ཚོང་ལས་ཀྱང་དབུས་བོད་མིའི་སྒྲིག་འཛུགས་ཚོང་ལས་བྱེད་ཀྱི་མ་རེད། དཔལ་འབྱོར་ལས་ཁུངས་ཟུར་དུ་བཙུགས་བཞག་པ། དཔལ་འབྱོར་ལས་ཁུངས་ཟེར་དེ་དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་ཐག་གཅོད་བྱེད་མཁན་ཐག་གཅོད་བྱེད་སའི་ལས་ཁུངས་རེད། འདི་ལ་དཔལ་འབྱོར་ཡོང་ཁུངས་བཟོས། དཔལ་འབྱོར་འགྲོ་སོང་བཏང་སའི་གི་ས་ཆ་གོ་སྒྲིག་བྱས་བྱེད་དགོས་ཀྱི་རེད། འདི་ཚང་མ་ཡོངས་སུ་རྫོགས་དཔལ་འབྱོར་ལས་ཁུངས་དེ་གལ་སྲིད་ཚོང་གི་སྡེ་ཚན་འདྲ་བཙུགས་པ་ཡིན་ན་དེ་ང་ཚོ་རྦད་དེ་དབུས་བོད་མིའི་སྒྲིག་འཛུགས་ཚོང་གི་སྡེ་ཚན་ཚོ། དབུས་བོད་མིའི་སྒྲིག་འཛུགས་སྐྱོབ་གསོ་སློང་བྱས་ནས་གཞན་དེ་ག་ས་ག་ལ་མཛུབ་གུ་ཐལ་མོ་སློང་དེ་ཡིན་པས་སྐུ་ངོ་ཁྱེད་རང་མ་རེད་པ། ཁྱེད་རང་གི་ད་བསམ་བློ་བཏང་སྟངས་ངས་ད་ལྟ་གོང་ལ་བཤད་ཡིན་པ། ཨམ་ཅོག་བཀབ་ནས་སོ་སོའི་ཨམ་ཅོག་བཀབ་ནས་དྲིལ་བུ་རྐུ་མ་རྒྱག་དགོས་རེད་ཟེར། འདི་རེད། སྐུ་ངོ་ཁྱེད་རང་གི་རིག་པའི་གནས་ཡོངས་སུ་རྫོགས་པ་བདེན་རྫུན་དབྱེ་འབྱེད་བྱེད་ས་ཡོངས་སུ་རྫོགས་པའི་གི་རིག་པའི་གནས་དེ་གི་ཚང་མ་སྒོ་རྒྱོབ། སོ་སོས་སོ་སོ་མགོ་སྐོར་བཏང་བྱས་དེ་འདྲའི་སྐད་ཆ་བཤད་བསྡད་ཀྱི་ཡོད་རེད་ད། དེ་ལས་མི་གང་གས་ཀྱིས་ཧ་ད་སྐུ་ངོ་ཡག་པོ་གསུངས་ཟེར་ནས་དགའ་བསུ་ཞུ་གི་ཡོད་རེད། དེ་ང་དགའ་བསུ་ཞུ་མཁན་དེ་གའི་གང་གས་ཧང་སང་གི་ཡོད་རེད། དེ་འདྲའི་གི་ཚོང་གི་སྡེ་ཚན་མེད་ན་ག་པར་ཡོང་གི་རེད། ད་ཚང་མ་བཤད་ད་ཚང་མ་ཕྱི་རྒྱལ་སླེབས་རྒྱུ་གང་གས་རེད་ནོ། ཕྱི་རྒྱལ་ལ་ཁྱེད་རང་ཚོ་ཕྱི་རྒྱལ་ལ་མི་སླེབས་གོང་ལ་རྒྱ་གར་བརྒྱུད་ནས་ཡོང་བ་ར། རྒྱ་གར་ནང་ལོགས་ལ་འཚོ་བ་ག་ཚོད་འཚོ་སྡོད་ག་འདྲས་ཅིག་བྱས་ཡིན་པས། འདི་ཚོ་དངོས་གནས་དྲང་གནས་རྒྱབ་བཤིག་སྐྱོན་ལྟ་ཐུབ་དགོས་པ་ར། ང་རང་ཚོ་མི་རེད་བ། སེམས་ཅན་མ་རེད་བ། མིའི་ནང་ནས་ང་རང་ཚོ་འདི་བྱེད་མཁན་གྱི་བདེན་རྫུན་དབྱེ་འབྱེད་ཐུབ་མཁན་གྱི་གང་ཟག་ཅིག་ཆགས་དགོས་ར། ཕྱི་རྒྱལ་ལ་ལྟ་དགོས་རེད། དེ་ཚོ་ལྟ་ནས་ད་ལྟ་རྒྱ་གར་རྒྱ་བལ་འབྲུག་གསུམ་ལ་བསྡད་པ་དེ་ཚོ་གི་གནས་སྟངས་ག་འདྲས་འདུག་དེ་ཚོ་སོ་སོ་ཕར་ཕྱིན་བྱས་དེ་ཚོའི་ཁ་དོ་སྣང་སྤྲད། དངོས་ཡོད་གནས་ཚུལ་སྒང་ཁས་ལེན་དང་། འོ་ད་འདི་རེད། ད་ལྟ་སྐུ་ངོ་གིས་ཁས་ལེན་གྱི་ཡོད་མ་རེད། འདི་རེད། དེ་དེ་འདྲ་རེད། ད་སྐུ་ངོ་གིས་བདེ་སྲུང་གི་ཕྱོགས་ནས་ལས་ཀ་ག་རེ་བྱས་བཞག་པ་རེད། ད་ཚང་མས་ལྟད་མོ་སྟོན་པ་རེད། སྐུ་ངོ་གིས་རྦད་དེ་བདེ་སྲུང་གི་ལས་ཀ་བྱས་སྟངས། དབུས་བོད་མིའི་སྒྲིག་འཛུགས་ཀྱི་ནང་ད་ལྟ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྡེ་ཚན་ཆེ་ཤོས་ཟེར་བ་ད་དམངས་གཙོའི་ཀ་བ་གསུམ་ནང་ནས་ཀ་བ་གསུམ་གྱི་ཡ་གྱལ་གྲོས་ཚོགས་ནང་ལོགས་ལ་རྒྱ་མི་སོ་པ་འདུག་ཟེར་མཛུབ་གུ་བཙུགས་ག་འགྲོ། དབུས་བོད་མིའི་སྒྲིག་འཛུགས་ཀྱི་གྲོས་ཚོགས་ལས་ཁུངས་ལ་ངོ་རྒོལ་བྱེད་མཁན་སྐད་བཏང་ཅན་དེ་ཚོ་དེ་གའི་སྐད་རྒྱག་དགོས་རེད། སྐུ་ངོ་གིས་འདི་ཐག་གཅོད་ཐུབ་ཀྱི་ཡོད་མ་རེད། ད་ཡི་གེ་སླེབས་ནས། ཐ་ན་རྒྱ་གར་གྱི་སི་ཀུ་རི་ཊི་དེ་ཚོ་སླེབས་བྱས་ནས་རྒྱ་གར་གྱི་བདེ་སྲུང་གི་མི་དེ་ཚོ་སླེབས་བྱས་ཐག་གཅོད་བྱེད་དགོས་དེ་འདྲའི་གི་གནས་སྟངས་ཆགས་དགོས་རེད་ད། ད་སྐུ་ངོ་གིས་བདེ་སྲུང་ཕྱོགས་ལ་ག་རེ་བྱས་འདུག་དེ་ལས་ལྡོག་སྟེ་བདེ་སྲུང་གི་ལས་ཁུངས་ཀྱི་ད་ལྟ་ཡི་ཐག་གཅོད་མི་ཐུབ་པ། རྒྱལ་ཐང་བླ་མ་ཟེར་93གི་ཚོགས་གཙོ་བྱས་བསྡད་ནས་རྒྱ་མིའི་གི་དཔེ་དེ་ལས་ཁུངས་ཆེན་པོ་གཅིག་བཙུགས་བཞག་པ་ནང་བཞིན་གྱི་སྐུ་མདུན་གྱི་འཁྲུངས་སྐར་གྱི་དུས་ལ་ཞི་ཅིན་ཕིང་ལ་བསྟོད་པ་ཕུལ། བསྟོད་པ་དེ་འདྲ་བྲིས་ཀྱི་ཡོད་རེད། ཨ་ནི་སྐུ་མདུན་ད་ལྟ་93ཁོ་རང་གི་ཚོགས་པ་ཁོ་རང་དབུ་བརྙེས་པའི་གི་ཉིན་མོ་དེ་མ་ལ་རྦད་དེ་ཚོགས་པ་དབུ་བརྙེས་པའི་དུས་དྲན་གྱི་ཉིན་མོ་དེ་དུས་དྲན་མ་བྱས་ཀྱང་རྒྱ་ནག་གི་སྐུ་ཚབ་བྱས་བྱས་ནས་དེ་འདྲས་རྒྱ་མི་གི་ཡི་གེ་དེ་འདྲ་མ་ལ་གཏན་ལ་ཕབ་བྱས་དེ་བྱེད་ཀྱི་ཡོད་རེད། ད་དེང་སང་རྒྱ་ནག་གི་སྐུ་ཚབ་བྱས་ཀྱང་ཨ་རི་དང་རྒྱ་གར་དེ་ཚོ་ལ་སྙོན་འཛུགས་བྱེད་ཀྱི་ཡོད་རེད། དེ་ཚོ་དངོས་གནས་དྲང་གནས་རྒྱ་གར་དང་ཨ་རི་དེ་ཚོས་གོ་བ་ཡིན་ན་ག་རེ་ཆགས་ཀྱི་རེད། ད་སྐུ་ངོ་གི་བདེ་སྲུང་ལས་ཁུངས་ལ་ཐག་གཅོད་མི་ཐུབ་པའི་གི་གནད་དོན་མང་པོ་ཅིག་ག་རེ་ཟེར་ན། ད་དཔེ་ཆ་བཞག་ན་ཉེ་ཆར་རྒྱ་མིས་ང་རང་ཚོ་བོད་པའི་གི་བཙན་བྱོལ་སྤྱི་ཚོགས་ཀྱི་བོད་མི་སྒང་ལ་ལག་པ་འཆང་བྱས་དཔལ་འབྱོར་གྱི་ཆད་པ་བཀལ་ཅིག་བྱས་སོང་། དེ་ཆད་པ་བཀལ་ས་དེ་དངོས་གནས་བྱས་ན་སྐུ་ངོ་ཁོ་རང་གི་ཐོག་དང་པོ་ནས་ཤེས་དགོས་ཡོད་རེད། དེ་ཤེས་རྒྱུ་ཕར་བཞག་བྱས་མཐའ་མ་དེ་བསྟན་འཛིན་ལུང་རྟོགས་ཀྱིས་དྲ་རྒྱའི་ཁ་ཁྱབ་བསྒྲགས་ཅིག་བཏང་དང་གཞི་ནས་སྐུ་ངོ་ཡི་གེ་ཅིག་བྲིས་སོང་བ། ད་ད་ལྟ་ད་རྒྱ་གར་ནང་ལོགས་ལ་ས་གནས་ཁག་གསུམ་ཙམ་ཅིག་ལ་རྒྱ་གར་ཡུལ་མི་རུབ་རྡུང་བྱས་ནས་བོད་པ་རྡུང་བཞག་འདུག་བ། མི་ལ་བདག་པོ་མེད་ནས་རོ་ལ་བདག་པོ་རྒྱག་རེད། སྐུ་ངོ་གིས་དེའི་ཐོག་ལ་ཡིན་གཅིག་མིན་གཅིག་དབུས་བོད་མིའི་སྒྲིག་འཛུགས་སྐུ་ངོ་ཕྱིན་ཆད་དམག་རྒྱོབ་ཤོག་ངས་ལབ་གི་ཡོད་མ་རེད། ད་སྐུ་ངོ་གིས་རྣམ་འགྱུར་སྟོན་པ་ཙམ་འགྲིག་གི་ཡོད་རེད། འགོ་ཁྲིད་ཆེ་དེ་ཚོས་རྣམ་འགྱུར་ཙམ་ཅིག་སྟོན་དགོས་རེད། ང་ཚོའི་གི་མི་ལ་དེ་འདྲའི་གི་དཀའ་ངལ་བརྙས་བཅོས་བྱུང་ཤག་སོ་སོའི་གི་མི་རྩ་ལས་ཕར་ཕྱིན་ཁོ་ཚོ་ལས་མགོ་སྐོར་བློ་ཁུག་གི་མ་འོངས་པ་ལ་ལས་ཀ་ངན་པ་མ་བྱེད་ཨ་ཟེར་ནང་གི་སྐད་ཆ་བཤད་དགོས་རེད། ཕྱི་ལོགས་ལ་ཡིན་ན་སྐུ་ངོ་གིས་ང་ཚོའི་གི་མི་ཟེར་ནས་མི་གལ་ཆེན་པོ་ཅིག་ལ་བརྩི་དགོས་ཀྱི་རེད་ད། དེ་མི་བརྩི་ན་སོ་སོའི་གི་མི་དེ་སོ་སོས་བདག་པོ་མ་བརྒྱབ་ན། རྒྱ་གར་ཡིན་ནའི་རེད། རྒྱ་མི་ཡིན་ནའི་རེད། ག་རེ་མི་རིགས་ག་འདྲས་ཅིག་ཡིན་པ་ཡིན་ནའི་ང་ཚོའི་མགོ་ཁ་རྐང་པ་བཞག་འགྲོ་གི་རེད། དེ་རྐང་པ་བཞག་མི་བཅུག་པ་དེ་བྱེད་ཡས་ཀྱི་ཆེད་དུ་སྐུ་ངོ་ཁྱེད་རང་འདེམས་བྱས་ནས་མི་མང་ང་ཅིག་གི་འོས་བླུགས་རོགས། སྐུ་ངོ་ཁྱེད་རང་མི་མང་ང་ཅིག་གི་འོས་བླུགས་དུས་ལ་སྐུ་ངོ་ཁྱེད་རང་བས་དེ་ཆགས་འགྲོ་གི་དང་ཕལ་ཆེར་ཧ་ལམ་སྐུ་མདུན་ཁོ་རང་སྐུ་ངོ་ཁྱེད་རང་ཡིན་བསམ་བསམ་འགྲོ་ཅིག་བསམ་བློའི་ནང་ཚོར་སྣང་དེ་འདྲས་ཅིག་ཁྱེར་འགྲོ་གི་འདུག་བ། དེ་དཔེ་ནོར་འཁྲུལ་ཆེན་པོ་རེད་ད་སྐུ་ངོ། ད་དེ་དང་ཆབས་ཅིག་སྐུ་ངོ་གི་ཕ་གིའི་བཀའ་མོལ་དེ་འདྲའི་ཚབས་ཆེ་བོ་ཞིག་ཞེ་པོ་ཅིག་གསུངས་ཡོད་རེད། ད་སྐུ་ངོ་གི་བཀའ་མོལ་ཚབས་ཆེ་ཤོས་དེ་ང་ཧང་སངས་སོང་། སྐུ་ངོ་གིས་ག་རེ་གསུངས་ཡོད་རེད་ཟེར་ན། སྐུ་ངོ་གིས་ང་ཚོ་ད་ལྟ་སྐབས་17པ་རེད་བ། སྐབས་17པའི་གི་བཀའ་ཤག་གི་དུས་ཚོད་95%ཆ་ཚང་ལས་ཀའི་ཆེད་བཏང་ཡིན་ཟེར་བ་རེད། ད་95%བཏང་ཡིན་ལབ་རེད། ད་སྐུ་ངོ་གིས་འུར་བཤད་དང་མ་བཤད། འཛམ་བུ་གླིང་གི་མི། དངོས་གནས་དྲང་གནས་ཟེར་དགོས་རེད། ད་འཛམ་བུ་གླིང་གི་མི་འགོ་ཁྲིད་ཆེ་ཤོས་ཀྱི་ལས་ཀའི་གི་བརྒྱ་ཆ་བཏང་ཡས་དེ་15%རེད། 15%འགན་ནི་བཏང་མཁན་སུ་གཅིག་ཡོད་མ་རེད། ད་ལས་ཀའི་སྒང་ལ། བརྒྱ་ཆ་ལས་ཀའི་གི་འཛམ་བུ་གླིང་གི་མིའི་གི་དུས་ཚོད་འཛམ་གླིང་ཁོ་རང་རང་འཇིག་རྟེན་བཀོད་པ་པོ་རང་གིས་ང་ཚོ་ལ་ག་རེ་སྐད་བཤད་པ་རེད་ཟེར་ན། ཆུ་ཚོད་12་འཕྲོད་བསྟེན་ཁང་དང་ཆུ་ཚོད་12་མིའི་གི་བྱེད་སྒོ་རྣམ་གཞག་ཁག་ནང་ལ་བཏང་ཡས་ལ་དུས་ཚོད་དེ་གནང་བཞག་པ་རེད། དེ་ཟེར་དུས་བརྒྱ་ཆ་50། ད་སྐུ་ངོ་གིས་བརྒྱ་ཆ་95་ལས་ཀའི་ཆེད་དུ་བཏང་ཡིན་ན་སུ་གནང་འགྲོ་རེད། དཔེ་ཆ་བཞག་ངས་ཁ་སང་ལྟ་ཡིན། ལྟ་དུས་ལ་ང་ཚོ་བདུན་ཕྲག་གཅིག་ལ། བདུན་ཕྲག་གཅིག་ལ་ཆུ་ཚོད་168་ཡོད་རེད། 168་ནང་ནས་ཆུ་ཚོད་38་འཛམ་མི་སྤྱི་ཡོངས་ཀྱི་འགྲོ་སྟངས་རེད། ཆུ་ཚོད་38་ལས་ཀའི་སྒང་ལ་བཏང་ཡས་དེ། ཆུ་ཚོད་38་ལས་ཀའི་སྒང་ལ་བཏང་ན་ཆུ་ཚོད་168་ནས་ཆུ་ཚོད་130་དེ་མི་གཉིད་ཉལ་ཡས་དུས་ཚོད། ཁ་ལག་ཟ་ཡས་དུས་ཚོད། གཙང་སྦྲ་བྱེད་ཡས་ཀྱི་དུས་ཚོད། ཨ་ནི་མི་གཟུགས་པོ་ལ་ལས་ཀ་ཐད་དུས་ལ་བསམ་བློ་གུ་ཡངས་མ་ཆགས་ཡས་ཀྱི་ངལ་གསོའི་གི་དུས་ཚོད་ཡོད་རེད་ད། ད་སྐུ་ངོ་གིས་བརྒྱ་ཆ་95་ལས་ཀའི་སྒང་བཏང་གི་ཡོད་ལ། དཔེ་ཆ་བཞག་ན་ཉི་མ་གཅིག་ཉིན་མཚན་གཅིག་གི་ནང་ལ་སྐུ་ངོ་གིས་ཆུ་ཚོད་2་དང་སྐར་མ་50་ལས་གཉིད་ཉལ་ཡས་ཟེར་ན། ཟ་ཡས་ཟེར་ན། འཐུང་ཡས་ཟེར་ན། བཏང་ཡས་ཟེར་ན། ཆུ་ཚོད་དེ་ལས་དེ་བྱེད་དགོས་རེད། ཆུ་ཚོད་24་ལས་ཀ་བྱེད། ཆུ་ཚོད་22་ལྷག་ཙམ། ཆུ་ཚོད་21་དང་སྐར་མ་10་ཙམ་ཅིག་སྐུ་ངོ་གིས་དེ་བྱེད་དགོས་ཟེར་བ་རེད། ད་ལས་ཀའི་སྒང་བསྡད་དེ་དགོས་ཟེར། ཉིན་མཚན་གཅིག་གི་ནང་ཆུ་ཚོད་24་ནང་ན་ཙམ་དང་། ད་དེ་བཤད་ནས་མི་གང་གིས་ཨོ་ཟེར་ལག་པ་བརྡབ་དགོས་རེད། ད་ཧ་ལས་པ་མ་རེད། སྐད་ཆ་དེ་ཚོ་དངོས་གནས་དྲང་གནས། འཛམ་གླིང་གི་དབུ་ཁྲིད་ཆེ་ཤོས་གཅིག་གི་ལས་ཀ་དེ། འཛམ་གླིང་གི་དབུ་ཁྲིད་གཅིག་གི་ལས་ཀ་ལ་ཆ་བཞག་ན་དེ་རེད་འདུག་ག་བརྒྱ་ཆ་10། བརྒྱ་ཆ་15་དེ་མི་སྤྱི་ཡོངས་ཀྱི་འཛམ་གླིང་གི་མི་སྤྱི་ཡོངས་ཀྱི་ལས་ཀའི་གི་དུས་ཚོད་རེད། ག་རེ་ཟེར་ན། པར་ཊེམ་དང་དེ་ཟེར་དགོས་རེད། ཕུལ་ཊེམ་ཟེར་འདུག་ཨ། དུས་ཚོད་ཆ་ཚང་ལས་ཀ་དང་དུས་ཚོད་ཕྱེད་ཀའི་གི་ལས་ཀ་ཟེར་གྱི་ཡོད་རེད། ཆུ་ཚོད་ཉི་མ་གཅིག་ལ་ཆུ་ཚོད་8་8་རེད། ཆུ་ཚོད་24་ནས་ཆུ་ཚོད་8་8་ལས་ཀ་བྱེད་དགོས་རེད། དེ་གཟའ་ཟླ་བ་ནས་གཟའ་པ་སངས་བར་ཚོ་རེད། གཟའ་སྤེན་པ་ཉི་མ་གཉིས་གུང་སེང་རེད། ད་སྐུ་ངོ་གིས་བརྒྱ་ཆ་95་ངས་ལས་ཀའི་ཆེད་དུ་བཏང་ཡིན་ལབ་པར། བརྒྱ་ཆ་95། དུས་ཚོད་ཀྱི་བརྒྱ་ཆ་95། ལས་ཀའི་ཁ་ག་འདྲས་བཏང་ཐུབ་རེད་དེ། སུའི་སྣང་བ་འགྲོ་རེད་སྐད་ཆ། ད་གལ་སྲིད་སྐུ་ངོ་གིས་ཤོག་ཐོག་དེ་ཚོས་གཅིག་བྱས་ན་གཡོན་མདོག་ཁ་བོ་རེད། ལས་ཀའི་གི་དུས་ཚོད་བརྒྱ་ཆ་95་ལས་ཀའི་ཁ་བཏང་ཡིན་ཟེར་ཡ་འགྲོ་བཤད་ཟིན་མདོག་ཁ་བོ་རེད། དེ་བཤད་པ་ཡིན་ན་དཔེ་ད་ཧ་ལས་ནོར་འཁྲུལ་ཆེན་པོ་རེད་དེ་ནི། ག་རེ་ཟེར་ན། བརྒྱ་ཆ་55་རྦད་དེ་ལས་ཀའི་གི་དུས་ཚོད་ནས་གཡོལ་བ་ཡིན་ན་གླ་ཆ་ནས་བརྒྱ་ཆ་55་བཅག་དགོས་ཡའི་དུས་ཚོད་རེད། སྐུ་ངོ་ལ་གླ་ཆ་སྤྲད་བྱས་ནས་ལས་ཀའི་གི་དུས་ཚོད་བརྒྱ་ཆ་100་དེ་ལས་ཀ་བྱེད་ཡས་ཀྱི་དུས་ཚོད་བརྒྱ་ཆ་100་ལས་ཀ་བྱེད་ཡས་ཀྱི་ཆུ་ཚོད་སྤྲད་བཞག་པ། དུས་ཚོད་ལ་དཔག་པའི་གི་གླ་ཆ་སྤྲད་ཡོད་རེད་ད། འདི་ཚོ་མིའི་སྣང་བ་མི་འགྲོ་ད་མི་སུ་གཅིག་གིས་ད་དེ་ཚོ་སྐད་ཆ་འདི་མིན་པ་གི་སྐད་ཆ་བཤད་དགོས་རེད། སོ་སོ་གི་ཨམ་ཅོག་གཅིག་བཀབ་བྱས་ནས་སྐད་ཆ་བཤད་པ་འདི་གཅིག་པ་གཅིག་རྐྱང་ཆགས་དགོས་རེད་ཟེར་སྐུ་ངོ་འདི་ཟེར་ཞུ་ཡ་ཡིན། ད་དེ་ནས་སྐུ་ངོ་གིས་ངས་སྐུ་མདུན་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་གཅིག་ལ་སྐུ་ངོ་གིས་བསྐྱར་རྒྱག་ཞེ་པོ་ཅིག་བྱས་བཞག་ཡོད་རེད། དཔེར་ན་བཀའ་སློབ་འདི་འདྲ་བོ་ཅིག་ལ་ང་ཚོ་ཚང་མས་སྐུ་ངོ་ཁོ་རང་གིས་ཀློག་རེད། གཅིག་སྒྲིལ་གྱིས་ཆོལ་ཁ་གསུམ་ཁ་བྲལ་གཏོང་ཐུབ་མེད་ཟེར། འདི་གསལ་པོ་ཞེ་པོ་ཅིག་བཀའ་གནང་གི་འདུག་བ། རྒྱལ་བ་རིན་པོ་ཆེ་གིས། བོད་ནང་ལོགས་ནས་ཡིན་པ་ཡིན་ན། མདོ་སྟོད་ནས་ཡིན་ནའི་འདྲ་འདུག་མདོ་སྨད་ནས་ཡིན་ནའི་འདྲ་འདུག་དབུས་གཙང་ནས་ཡིན་པ་ཡིན་ནའི་འདྲ་འདུག་ད་ལྟ་རྒྱ་ནག་གིས་བཙན་འཛུལ་བྱས་ནས་བཙན་འོག་ལ་ཚུད་བསྡད་ཡོད་རེད་དེ། དཀའ་ངལ་མང་པོ་ཅིག་འཕྲད་བསྡད་ཡོད་རེད་དེ། བོད་ནང་ཡོད་མཁན་བོད་པ་དེ་གའི་རྡོག་ཞིག་རེད་འདུག་ཨ། འོན་ཀྱང་། ད་འདི་དོ་སྣང་བྱེད་དགོས་ཀྱི་རེད་ད། འོན་ཀྱང་། འདི་ཕྱོགས་ང་ཚོ་བཙན་བྱོལ་ནང་གསུང་གི་ཡོད། འདི་ཕྱོགས། རང་རེ་བཙན་བྱོལ་ནང་སྤྱི་སེམས་ཀྱིས་ཕོངས་པས། སྤྱི་སེམས་སྤྱི་པ་ལ་ཡ་ཞབས་འདེགས་ཞུ་ཡ་དང་སྤྱི་པ་ལ་ཕན་པ་གི་བསམ་བློ་བཏང་ཡ་འདི་ཕར་དོར་བྱས། སོ་སོའི་གི་ཁེ་ཕན་དང་ལུང་ཚན་གྱི་ཁེ་ཕན་དང་དེ་ཚོའི་སྒང་ལ་ཡ་བསམ་བློ་མང་པོ་ཅིག་བཏང་ནས། སྤྱི་སེམས་ཀྱིས་ཕོངས་པའི་ཅོལ་ཆུང་ཁག་ཅིག་གིས་བསམ་བློ་ཆུང་ཆུང་ཞེ་པོ་བཏང་སྟེ་གུ་སུ་དོག་པོ་ཞེ་པོ་དེ་འདྲ་ཡོད་དེ་ངས་འདི་ཁག་ཅིག་གིས་ཕྱོགས་རིས་འཐེན་འཁྱེར་བྱས། ད་ཕྱོགས་རིས་འདི་ང་ཚོ་ཆོལ་ཁ་ཆོས་བརྒྱུད་དེ་ཡོང་བསྡད་ཀྱི་འདུག་ཨ། ཆོལ་ཁ་ཕྱོགས་རིས་འཐེན་འཁྱེར་གྱི་བྱ་བ་སྤེལ་བ་དེ་ནི་ཞབས་འདྲེན། བློ་ཕམ་གྱི་གནས་ཡིན་པས། ད་འདི་སྐུ་མདུན་བཀའ་གསལ་པོ་གནང་གི་འདུག་ཨ། དེ་ཚོ་བྱས་བསྡད་པ་ཡིན་ན་ཞབས་འདྲེན་རེད་ད། བློ་ཕམ་སྐྱེ་གནས་རེད་ད། དེ་ཚོ་མགོ་ཚོས་པ་བྱ་དགོས། གནད་འགག་ཆེ་བ་དེ་ཚོ་རེད་ད། ཚིག་དུམ་བུ་ཐ་མ་དེ་ནང་ལོགས་ལ་ཡང་། བོད་གཞིས་ལུས་མི་མང་རྣམས་གཞན་དབང་འོག་ཏུ་ཚུད། ད་འདི་ཟེར་བ་རེད། སྐུ་ངོ་གི། སྐུ་ངོ་ཡི་གེ་འདི་ཡག་པོ་ཞིག་ཀློག་རེད། ཨའུ་ནན་ཙེ་འདི་བྱས་པ་ནང་བཞིན་གྱི། ཨའུ་ནན་ཙེ་མ་ཎི་བགྲངས་པ་ནང་བཞིན་གྱི་ཡག་པོ་ཞེ་པོ་ཅིག་ཀློག་རེད། ད་ལྟ་སྐུ་ངོ་གི་འདི། ཨའུ་ནན་ཙེ་ང་རང་ཚོ་བཤད་ཀྱི་བ་ཨའུ་ནན་ཙེ་མ་ཎི་བགྲང་གི་རེད་ཟེར་ནས་མ་ཎི་བགྲངས་པ་ནང་བཞིན་བགྲངས་བཞག་རེད། ད་སྐུ་ངོ་གི། ད་སྐྱབས་མགོན་རིན་པོ་ཆེ་གིས་བོད་ནང་གི་བོད་མི་མཐུན་སྒྲིལ་དེ་གཏོར་མི་འདུག་ཟེར་རྒྱུ་མཚན་ག་རེ་ཟེར་ན། སྐུ་ངོ་ཁོ་རང་གིས་རྒྱུན་ལྡན་ནས་གཅིག་སྒྲིལ་གྱི་ཆེད་དུ་ནུས་པ་མཉམ་སྤུངས་བྱེད་ཀྱི་ཡོད་ཟེར་ནས་བཤད་པ་རེད། ད་སྐུ་ངོ་གིས་རྟག་པར་རེ་ཞིག་བཤད་རེད། ནུས་པ་མཉམ་སྤུངས་ག་འདྲས་བྱེད་ག་སྐུ་ངོ་སྤེན་པ་ཚེ་རིང་གིས་ག་རེ་ཟེར་ན། སྐུ་མདུན་གྱི་བཀའ་སློབ་ཇི་མ་ཇི་བཞིན་སྤེན་པ་ཚེ་རིང་གིས་ངོ་ལོག་བྱས་ཤག་ག་རེ་བྱས་སོང་། ང་ཚོ་ཐག་རིང་པོ་མི་བྱེད་ཅན། ད་དེ་རིང་ངས་པར་དེ་ཏག་ཏག་ཞུས་མེད། སྐུ་ངོ་གིས་བོད་སྤྱི་པའི་གི་ཆབ་སྲིད་ཀྱི་སྡིངས་ཆ་ཆེ་ཤོས་དེ་བེད་སྤྱད་བྱས་ནས། སྐུ་ངོ་ཁོ་རང་གི་ཕ་ཡུལ་གཅིག་པ་ཨ་མ་རྗེ་བཙུན་པད་མ། ཆོལ་ཁ་གཅིག་པ་རེད་བ། ཨ་མ་རྗེ་བཙུན་པད་མ་གི་ནང་མི་དང་བཅས་པ། ལྕམ་ནེན་སི་པོ་ལོ། རྒྱལ་དོན་འཚམས་གཟིགས་ལྕམ་ནེན་སི་པོ་ལོ་དང་མཇལ་འཕྲད་གནང་བའི་སྐབས་ལ་ཁྲིད་ཕྱིན་པ་རེད་ད། དོན་དུ་པར་རྒྱོབ་བྱས་མི་མང་ལ་ག་རེ་བྱས་ཟེར་ན། འདི་མི་མང་ལ་ཐུབ་ཚོད་དང་བརྙས་བཅོས་བཤད་དགོས་རེད། ད་འདི་རྡོག་རྡོག་བཤད་པ་ཡིན་ན། གང་བྱུང་མང་བྱུང་བྱས་ཆོག་གི་ཡོད། སྐུ་དྲག་གསར་པའི་གི་བརྒྱུད་རིམ་ཡིན་མདོག་མདོག་བཤད་པ་རེད་ད་དེ། དངོས་གནས་དྲང་གནས་རེད། སྐུ་མདུན་གྱིས་ཅོལ་ཆུང་ཟེར་གྱི་ཚིག་འདི་ཅོལ་ཆུང་ཟེར་ན་ག་འདྲས་ཅིག་ལ་ཅོལ་ཆུང་ཟེར་གྱི་རེད་པས་ཟེར་དཔེ་སྟོན་པ་རེད། སོ་སོའི་གི་གྲོགས་པོ་དགའ་ཉེ་སོ་སོ་གི་ལུང་ཚན་གཅིག་པ་ཕ་ཡུལ་གཅིག་པ་དེ་ཚོ་མཉམ་དེ་ཚོའི་གི་ཆེད་དུ་ལས་ཀ་བྱས་ནས་གཞུང་ལྷག་བསམ་རྣམ་དག་གི་ལས་ཀ་མ་བྱས་བྱས་ནས་ཡིན་ཟེར་ཏེ་ཆགས། བྱས་ཙང་སྐུ་ངོ་གི་ལྷག་བསམ་རྣམ་དག་དེ་འདྲས་ཅིག་རེད། ཨ་མ་རྗེ་བཙུན་པད་མ། ཨ་མ་རྗེ་བཙུན་པད་མ་དངོས་གནས་དྲང་གནས་ཀྱི་ང་རང་ཚོ་ཚང་མས་གུས་བཀུར་བྱེད་དགོས་ས་ཅིག་རེད། གུས་བཀུར་བྱེད། ཕ་གིའི་གུས་བཀུར་བྱེད་ས་ལ་ས་གནས་བཞག་དགོས། སྐུ་ངོ་གི་སྐབས་དེ་དུས་ལ་སུ་ཁྲིད་དགོས། ཨ་མ་རྗེ་བཙུན་པད་མའི་གི་རྐུབ་བཀྱག་གཅིག་གང་དེ་ཡོད་མ་རེད་ད། དབུས་བོད་མིའི་སྒྲིག་འཛུགས་ནང་། དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་འབྲེལ་ལས་ཁུངས་ཀྱི་ཁོ་རང་གི་འོག་ལ་བཀའ་ཤག་གི་བཀའ་བློན་ཡོད་རེད། བཀའ་བློན་ཁྲིད་འགྲོ། བཀའ་བློན་གྱི་འོག་ལ་དྲུང་ཆེ་ཡོད་རེད། དྲུང་ཆེའི་འོག་ལ་ལྷན་ཁང་ཁག་གི་འགོ་ཁྲིད་ཡོད་རེད། ལྷན་ཁང་ཁག་འགོ་ཁྲིད་འོག་ལ་ས་གནས་ཁག་གི་འགོ་འཛིན་ཡོད་རེད། དེ་འདྲའི་ཁྲིད་ནས་ལྕམ་ནེན་སི་པོ་ལོ་ཐུག་ག་ཕྱིན་པ་ཡིན་ན་ང་ཚོ་སུ་གཅིག་ལ་བསམ་འཆར་ཡོང་མ་རེད། ག་རེ་ཟེར་ན་གཞུང་གི་འགྲོ་གྲོན་དང་གཞུང་གི་ཆེད་དུ་འགྲོ་དགོས་རེད། དེ་སྣ་ཁ་གཅིག་མེད་ག་དེ་ལ་སྐུ་མདུན་གྱི་བཀའ་སློབ་དེ་ལ་ཀྱག་ཀྱག་ཞིག་བྱས་བཞག་རེད། ད་རྣམ་པ་ཚོ་གིས་གཟིགས་དང་། དངོས་གནས་དྲང་གནས་ང་བཤད་མ་རེད། རྣམ་པ་ཚོ་ཚང་མས་བློ་གཟུ་བོར་གནས། སོ་སོའི་བསམ་བློ་དེ་བང་ཁོག་ག་ལག་པ་གཅིག་བཞག་ནས་ངས་ད་ལྟ་ལྷན་ཁང་ཁག་ལ་སྐུ་ངོ་བྱས་བཞག་པ་འདི་ག་རེད། ད་སྐུ་ངོ་མ་བྱས་པ་ཅིག་གང་སྟོན་ཡས་ཡོད་མ་རེད། ས་གནས་ག་ས་ག་ལ་ཕྱིན་བྱས་ནས་ས་གནས་ལ་རྒྱལ་དོན་འཚམས་གཟིགས་རེད་བ། སྐུ་ངོ་ང་ཚོའི་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འགོ་ཁྲིད་ཆེ་ཤོས་དེ་གི་གནས་གཟིགས་ལ་ཕེབས་པ་རེད་བ། གནས་གཟིགས་ལ་ཕེབས་ནས་མང་ཚོགས་ནང་ལོགས་ལ་དཀའ་ངལ་ག་རེ་ག་རེ་འདུག་མང་ཚོགས་ཀྱི་ནང་ལོགས་ལ་དགོས་མཁོ་ཡོད་པ་ག་རེ་འདུག་དགོས་མཁོ་མེད་པ་ག་རེ་འདུག་མ་འོངས་པ་ཡར་རྒྱས་གཏང་དགོས་པ་ག་རེ་འདུག་དེའི་ཆེད་དུ་ཕྱིན་པ་རེད་མ་གཏོགས་སྐུ་ངོ་མི་སྒེར་བཀའ་བརྒྱུད་དང་ག་ལ་ཕྱིན་མེད་པ། སྐུ་ངོ་གིས་མི་དེ་གའི་ཀོང་ཡག་ཐག་ཆོད་ཅིག་བཤད། བཀའ་བཀྱོན་ཡག་ཐག་ཆོད་ཅིག་བཏང་བྱས་བཞག་འདུག་དེ་ཚང་མས་ཤེས་ཤེས། ད་ད་ལྟ་བར་དུ་ལྟ་དང་། སྐུ་ངོ་གིས་ཕྱི་འབྲེལ་བྱས་བཞག་ནས་ཕྱི་འབྲེལ་གྱི་ཕྱི་རྒྱལ་གྱི་མི་གཅིག་སློབ་གྲྭ་གཅིག་སྡེ་ཚན་གཅིག་དེ་འདྲས་གཅིག་གི་ནང་ལ་བཀའ་སློབ་གནང་བའི་གི་ད་ལྟ་ཝི་ཊོ་སི་བཅས་འགྲོ་གི་ཡོད་མ་རེད། སྐུ་ངོ་རྐུབ་ལ་རྦད་དེ་ད་ལྟ་ཨ་རིའི་རླུང་འཕྲིན་ལས་ཁུངས་དང་ཨེ་ཤ་ཡ་རླུང་འཕྲིན་ལས་ཁུངས་དང་དེ་གའི་གང་གས་རྒྱུག་གི་ཡོད་རེད། ཁོ་ཚོ་རྒྱུག་ནས་ག་རེ་ཐོན་གི་ཡོད་རེད། ཕ་གིར། ཁོ་ཚོ་བ་ཚ་ལ་ཁ་ལྟ་དང་ཁོ་ཚོའི་གི་གསར་འགྱུར་བཤད་ཡ་ཧ་ལམ་ཡོད་མ་རེད། ཁོ་ཚོ་གསར་འགྱུར་བཤད་ཡ་ཡོད་པ་ཡིན་ན་དེ་འདྲས་ཅིག་སྐུ་ངོ་ས་གནས་ཅི་ཞིག་ཅིག་ལ་ཕེབས་ནས་བཀའ་སློབ་ལམ་སྟོན་གནང་བ་རེད་ཟེར་ཅིག་མ་གཏོགས་ཅིག་གང་བཤད། བཀའ་སློབ་ལམ་སྟོན་ག་རེ་གནང་བ་རེད། སྐུ་ངོ་ཕེབས་ཡར་རྒྱས་བཏང་ཡས་ག་རེ་གསུངས་འདུག་སྐུ་ངོ་གིས་ང་ཚོ་སྤང་དགོས་ཡས་ཀྱི་ལས་དོན་ག་རེའི་ཐོག་ལ་སྤང་བྱ་བྱེད་དགོས་ཡས་གསུངས་འདུག་ཅིག་གང་ཡོད་མ་རེད། སྐུ་ངོ་ཕ་གིར་ཕྱིན་བྱས་བཀའ་སློབ་ལ་ཡག་ཐག་ཆོད་ཅིག་བཤད། མི་མང་གི་དྲི་བ་དེ་ཚོ་ལ་ཡག་ ཐག་གཅོད་བཀའ་བཀྱོན་བཏང་། འོ་ཨེ་འདྲས་ཅིག་ངོ་བཞི་འོ་འདི་འདྲས་རྫོགས་པ་རེད། ད་མི་མང་རྣམ་པས་བསམ་བཏང་ཡས་རེད། ངས་ག་རེ་བྱས་ཟེར་ན་ངས་བཤད་དགོས་པ་དེ་གི་བཤད་བཞག་ཡོད། ད་དུང་མུ་མཐུད་ནས་སྐུ་ངོ་གི་ལས་ཀ་རེ་རེ་བཀའ་སློབ་རེ་རེ་སྒང་ལ་ངས་རིམ་པ་བསྟར་ཆགས་བྱས་ནས་སང་ཉིན་མུ་མཐུད་ནས་མར་ཡོང་གི་ཡིན། ཨ་ནི་དེ་རིང་མི་ཡས་མང་པོ་ཕེབས་བཞག་ཨ་ནི་ཐུགས་རྗེ་ཆེ། ཐད་གཏོང་ནང་ལ་ཧ་ལས་པ་དེ་རིང་མི་མང་པོ་ཕེབས་བཞག་ཨ་ནི་རྣམ་པ་ཚོ་གི་རྒྱབ་སྐྱོར་མུ་གནང་བ་ལ་བཀའ་དྲིན་ཆེ། ཨ་ནི་ངས་ད་ད་ལྟ་དེ་རིང་གི་ཐད་གཏོང་འདི་ལྟ་བུ་བྱས་ནས་ཨ་ནི་མུ་མཐུད་ནས་དེ་རིང་འདི་ངས་སྐུ་ངོ་གི་ད་སྐུ་ངོ་སྤེན་པ་ཚེ་རིང་ང་ཚོ་ལོ་བཞིའི་ནང་ལོགས་ལ་ད་ང་རང་ཚོ་ལ་ག་རེ་ག་རེ་སྟོན་ཡས་བྱུང་འདུག་འདི་ཙམ་མ་ཞུས་པ་ཙམ་ཞིག་ཡིན། ཨ་ནི་དེ་འོ་ང་དེའི་ནང་ནས་ཚིག་གཅིག་ཞུ་ཡས་གཅིག་ཡོད། ད་ལྟ་ང་ཚོ་སྐུ་ངོ་སྤེན་པ་ཚེ་རིང་གི་རྒྱབ་སྐྱོར་ལྷ་བཟང་ཁ་སྐྱོར་དང་ལྷ་བཟང་ཁ་སྐྱོར་དང་ཁོ་ཚོས་སྐད་ཆ་གཅིག་བཤད་གི་འདུག་ལྷ་བཟང་ཁ་སྐྱོར་ཁོ་ཚོས་ད་ལྷ་བཟང་ཁ་སྐྱོར་ཟེར་དགོས་པ་དེ་ཁོ་རང་གིས་ང་ཁ་ཁུ་ཐུག་ཡིན་རྐྱང་རྐྱང་གསུང་གི་འདུག་དེ་ཡིན་དུས་ང་དོ་སྣང་སླེབས་ནས་ཁོ་རང་ཁ་སྐྱོ་སྐྱོ་རེད་ཤག་དངོས་གནས། འོ་དེ་བྱས་ནས་ད་ལྷ་བཟང་ཁ་སྐྱོ་ལབ་གི་ཡིན། ག་རེ་བྱས་ཟེར་ན། སྤྱིར་བཏང་དང་པོ་ཁོ་རང་གི་ནོར་འཁྲུལ་ཆེན་པོ་རེད་ཤག་ཁོ་རང་གིས་ལྷ་བཟང་ཁ་ཁུ་ཐུག་ཡིན། ང་ལྷ་བཟང་ཁ་ཁུ་ཐུག་ལབ་གི་ཡོད། ལྷ་བཟང་ཁ་ཁུ་ཐུག་ཡིན་རྐྱང་རྐྱང་ལབ་བསྡད་འདུག་ངས་བསམ་གང་ཞིག་ཁོ་ཁ་ཁུ་ཐུག་ཡིན་ལབ་སྐད་ཆ་ག་རེ་བཤད་བྱུང་ན་ང་ཁ་ཁུ་ཐུག་ཡིན་རྐྱང་རྐྱང་ལབ་འདུག་ག་རེའི་དོན་དུ་ཡིན་ན། ཁོ་ཁ་སྐྱོ་སྐྱོ་རེད་ཤག་དངོས་གནས་ཡག་པོ་ལྟ་དུས་ཁོ་ཁ་སྐྱོ་སྐྱོ་རང་རེད་ཤག་ད་དེ་ལས་ཁོ་རང་ལ་ལྷ་བཟང་ཁ་སྐྱོ་ནས་ལབ་བཞག་ན་ལས་སླ་འདུག་དེ་ཡིན་དུས་ལྷ་བཟང་ཁ་སྐྱོ་འདྲ་ཞིག་གིས་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མི་མང་གིས་བདམས་ཡོད་རེད། འདི་ལ་ངོས་འཛིན་བྱེད་ཟེར་འདུག་ག་ངོས་འཛིན་བྱེད་ཀྱི་ཡོད་རེད། ང་ཚོས་ངོས་འཛིན་བྱས་པ་མ་ཚད་ལོ་བཞི་ཙམ་ཁོ་རང་རྐུབ་བཀྱག་སྒང་ལ་བཞག་བཞག་རེད། ཁོ་རང་ལ་སྟོན་ཡས་གང་ཡང་ཡོད་མ་རེད། སྔོན་མ་ང་ཚོའི་གི་ཕ་ཡུལ་ལ་ངའི་གི་ལུང་པ་ལ་བུ་མོ་གཅིག་ཡོད་རེད། བུ་མོ་དེའི་མིང་ལ་སློབ་གྲྭའི་སྒང་ལ་སྤུ་གུ་ཧང་གེ་གི་ཚིག་ཤག་བོང་གུ་ལབ་དགོས་རེད། ཚིག་ཤག་བོང་གུ་ཟེར་བུ་མོ་དེ་གི་མིང་རང་ཚེ་རིང་ཆོས་སྒྲོན་རེད་འདུག་ག་སྤུ་གུ་སྒང་གི་ཚིག་ཤག་བོང་གུ་ཚིག་ཤག་བོང་གུ་ལབ་དེ་གི་ལབ་དུས་ལ་ཨ་མ་དེ་གིས་ངའི་བུ་མོ་ལ་མིང་དེ་འདྲའི་མིང་ག་རེ་ཅན་ལབ་གི་ཡོད། ངའི་བུ་མོའི་མིང་ཚེ་རིང་སྒྲོལ་མ་ཡིན། ཨ་ནི་ཁྱེད་ཚོ་ཚིག་ཤག་བོང་གུ་ལབ་ག་རེ་ལབ། མ་རེད། ཨ་མ་ཁྱོད་རང་འདི་ལབ་ཡ་གང་ཡོད་མ་རེད། ཚིག་ཤག་བོང་གུས་ལས་ཀ་ངོ་དྲག་ག་བྱས་ཡོད་མ་རེད། ངོ་དྲག་ག་མ་བྱས་བྱས་སློབ་སྦྱོང་ངོ་དྲག་པ་བྱེད་ཀྱི་ཡོད་མ་རེད། དེ་བྱས་ན་ཚིག་ཤག་བོང་གུ་ཟེར་ནས་དགེ་ལགས་ལབ་གི་འདུག་ཨ་ང་ཚོ་མ་ལབ་རང་ལབ་རེད། དེ་ནང་བཞིན་ཆགས་པ་རེད། ལྷ་བཟང་ཁ་སྐྱོ་ཁྱོད་རང་གིས་བདམས་བཞག་པའི་གི་སྲིད་སྐྱོང་གིས་ཡང་དག་པའི་གི་ལས་ཀ་བྱས་པ་ཡིན་ན་ཚང་མས་སུ་གཅིག་ཁ་འུ་ཙི་ཏྲ་ཡ་མེད་ཆགས་པ་རེད། ཡང་དག་པའི་གི་ལས་ཀ་ཁྱོན་ནས་མ་བྱས་བྱས་པའི་ཧ་ལམ་སྐུ་མདུན་ཁོ་རང་པའི་སྐུ་མདུན་ངོ་མ་ཡིན་མདོག་མདོག་བྱས་ནས་འགྲོ་དེ་ཁོ་རང་གི་རྒྱབ་སྐྱོར་དེ་གའི་ཧོ་ཧོ་ཧོ་ཟེར་ལག་པ་ཞིག་བརྡབ་ཅིག་བྱེད་འདུག་དེ་བྱས་དུས་ལ་ཚང་མ་དེ་བྱེད་འདུག་ཚང་མས་འཁྲུག་ནས་ཚང་མས་འཁྲུག་དགོས་རེད་མ་གཏོགས་འདི་ང་ཚོས་སྲིད་སྐྱོང་སྤེན་པ་ཚེ་རིང་སྲིད་སྐྱོང་ལ་ངོས་འཛིན་མ་བྱས་པ་དེ་འདྲ་གང་ཡང་མ་རེད། ངོས་འཛིན་བྱས། ད་ལྟའི་གི་རྐུབ་བཀྱག་མཐོ་ཤོས་དེ་ག་ཁོ་རང་དེ་དེ་ཡོད་རེད། དེ་དེ་ཡོད་རེད་དེ་ཁོ་རང་གི་ལས་ཀ་ངོ་དྲག་ག་ཅིག་སྟོན་ཡས་ཡོད་མ་རེད། དེ་གསུང་དུས་ལ་ད་སྤེན་པ་ཚེ་རིང་ཟེར་ནས་མ་བཤད་རང་བཤད་རེད། ག་རེ་ཟེར་ན་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་འདི་ལ་ང་ཚོ་ཞེན་ཁོག་ཡོད་རེད། བཙན་བྱོལ་སྒྲིག་འཛུགས་ལ་ཞེན་ཁོག་བཙན་བྱོལ་ལ་ཡོད་པའི་གི་ད་ལྟ་རྒྱ་བལ་འབྲུག་གསུམ་ལ་ཡོད་པའི་གི་བོད་པ་དེ་གི་ལ་ང་ཚོ་ཞེན་ཁོག་ཡོད་རེད། བོད་པ་དེ་གའི་གི་འཚོ་རྟེན་ཆགས་འགྲོ་གི་རེད། ད་ལྟ་མདོར་བསྡུས་བཤད་ང་ཚོ་ཕྱི་རྒྱལ་སླེབས་ནས་ཏིག་ཙམ་ཏིག་ཙམ་ད་འགྲིག་འགྲོ་གི་རེད་དེ། ཁོ་ཚོའི་གི་འཚོ་རྟེན་མགུ་ཤོག་ལོག་གི་རེད། ད་དེ་བྱེད་དུས་ང་ཚོ་སེམས་འཚབ་སླེབས་ཀྱང་ཁོ་ལ་ཡང་ནས་ཡང་སུ་བསྡད་དེ་ཡོད་རྒྱུ་མཚན་དེ་འདྲས་ཅིག་རེད། དེ་སོང་ཙང་ཨ་ནི་ང་ཚོས་མུ་མཐུད་ནས་རིམ་པས་རིམ་པས་འགྲོ་ཡ་ཡིན། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ། འཚམས་འདྲི་གྲངས་མེད་ཡོད།